ལེ་ཚན་གཉིས་པའི་ནང་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་། ད་འདི་ཡང་ལྷ་རམས་མིང་བཏགས་ཀྱི་མཛད་སྒོའམ་ཡང་ན་ད་དགོན་པའི་ནང་ལོགས་ལ་ཡ་མཛད་སྒོ་བྱེད་པའི་གནས་སྐབས་ལ་ཡ་བྱེད་ལུགས་བྱེད་སྟངས་ཕལ་ཆེར་འདྲ་པོ་འདྲ་པོ་ཡིན་ས་རེད། གྲ་སྒྲིག་གནང་སྟངས་འདི། ད་ག་རེ་བྱས་ཟེར་བ་ཡིན་ན། དེའི་གྲ་སྒྲིག་ལ་ཡ་ཞལ་ཟས་ལྔ་ཚར་ཅིག་བྱུང་ན་ཧང་སང་ཡང་གི་འདུག་ཡག་པོ་བརྩི་གནང་གི་འདུག་ག་རེ་ཟེར་ན་སངས་རྒྱས་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཡ་ཕུལ་ཡ་དེ་ཞལ་ཟས་ལྔ་ཚར་དེ་ཆགས་ཀྱི་ཡོད་རེད། འོ་འདུག་གསུང་གི་འདུག་དེ་ནས་མཆོད་པ་མར་བཤམས་ཡོང་དུས། དེ་ནས་ཀུན་བཟང་མཆོད་སྤྲིན་བཤམས་པ་དང་ཡང་མིན་ན་མཆོད་པ་རྣམ་པ་བདུན་འདི་འདུག་སེ་མར་བཤམས་ཡ་རེད་ཤག་དེ་ནས་དེའི་གྲ་སྒྲིག་གཅིག་ལ་ཡ་ཞལ་ཟས་ཡང་མིན་ཞལ་ཏོག་བཀྲ་ཡ། ཁ་ཟས་ཟེར་ར་ང་ཚོ་ཁ་ཟས་བཀྲ་ཡ་གྲ་སྒྲིག་གནང་ཡ། དེ་ནས་འབྲས་སིལ་དང་ཕྱེ་མར་གྲ་སྒྲིག་གནང་ཡ། དེ་ནས་བྱུང་ན་བོད་ལ་ཡིན་ན་གྲོ་མ་རྟེན་འབྲེལ་ཡག་པོ་བརྩི་གི་རེད་ཟེར་ནས་གྲོ་མ་གྲ་སྒྲིག་གནང་ཡ། འོ་འདུག་སེ་རེད་ཤག་དེ་ཚོ་ད་སང་ཉིན་མཛད་སྒོ་ཉིན་མོ་གི་དེ་རིང་འདི་ལ་ཡ་ཚགས་ཚུད་པ་གནང་དགོས་ཡ་དང་། སོ་སོ་ཡི་བཞུགས་ཤག་གི་ཕྱི་ཡི་སྒོ་འགྲམ་ལ་ཡ་དཀར་ཐིག་འགྲོ་རྟེན་འབྲེལ་གྱི་ཆེད་དུ་དེ་ཡང་འདི་འདྲའི་གི་ལུགས་སྲོལ་འདུག་ད་འདི་འདྲའི་ཚགས་སུ་ཚུད་པ་ཞིག་བྱས་ནས། མིང་བཏགས་ཀྱི་མཛད་སྒོ་དེ་རིང་གནང་བའི་ཉིན་མོ་དེ་ད་ག་རང་དགེ་བའི་བཤེས་གཉེན་དེ་ཚོ་མཇལ་ནས་ཤག་ལོག་ཡོང་པ་ད། འོ་ད་མཇལ་དར་སྒྲོན་ཡས་ཀྱི་ཉིན་མོ་དེ་རེད་ཤག་སོ་སོ་འཛིན་གྲོགས་གཅིག་པ་དེ་ཚོ་ངེས་པར་དུ་ད་འཛིན་གྲྭ་ལོ་མང་པོ་མཉམ་དུ་འདུག་བྱས་ནས་ལས་དང་སྐལ་བ་གཅིག་གི་འོག་ལ་ཡ་ཕེབས་པ་ཡིན་ཙང་། འཛིན་གྲོགས་གཅིག་པ་དེ་ཚོ་ཕེབས་ཡོང་གི་འདུག་འདི་མ་ཡིན་པའི་སྐྱིད་སྡུག་གཅིག་པ་དེ་ཚོ་ཕེབས་ཡོང་གི་འདུག་འདི་མ་ཡིན་པའི་ཁང་ཚན་གཅིག་པ་དང་མི་ཚན་གཅིག་པ་དེ་ཚོ་ཕེབས་ཡོང་གི་འདུག་འདི་མ་ཡིན་པའི་སོ་སོ་གི་ངོ་ཤེས་ཉེ་པོ་དེ་ཚོ་བཀྲ་ཤིས་རྟེན་འབྲེལ་ལ་ཡ་འདུག་མཇལ་དར་དང་རྟེན་འབྲེལ་མཚོན་བྱེད་ཀྱི་ཤོག་ཅིག་དེ་འདྲའི་བསྣམས་བྱས་ཕེབས་ཡོང་ཡ་གི་ལུགས་སྲོལ་དེ་འདྲ་རེད་ཤག་འདི་ལ་རང་ལས་རྒན་པ་ཅིག་ཕེབས་པ་ཡིན་ན། གུས་པའི་ཚུལ་གྱིས་ཡར་བཞེངས་དགོས་ཡ་དང་། ནི་རང་དང་མཉམ་པའམ་ཡང་ན་རང་ལས་མར་གཞོན་པ་དེ་ཚོ་ཡིན་ན་ཡིན་གཅིག་མིན་གཅིག་མ་ལངས་ནས་ཡང་མ་བཞེངས་ནས་སྐྱོན་ཡོད་མ་རེད་ཟེར་ནས་གསུང་ཚུལ་འདུག་ཟེར་རེད་ཤག་ད་འདི་མཛད་སྒོ་འདི་ཉིན་མོ་གྲུབ་པའི་རྗེས་ལ་ཡང་། ད་མཛད་སྒོ་ལ་ཕེབས་མཁན་གྱི་ཆེད་དུ་ཆབ་དང་གསོལ་ཇ་གྲ་སྒྲིག་བྱས་ནས་བཞུགས་དགོས་རེད་བ། ད་ཕྱེ་མར་དང་འབྲས་སིལ་དེ་ཚོ་འོ་ད་རྟེན་འབྲེལ་མཛད་སྒོ་ལ་ཕེབས་མཁན་རྣམ་པ་ཚོ་ལ་ཡ་བཀྱག་དགོས་ཡ་ད་འདུག་སེ་རེད། དེ་ནས་མཛད་སྒོ་ཚར་བའི་སང་ཉིན་དེ་འདྲ་ཅིག་ལ་ཡ་ལོ་འཁོར་རྒན་པའི་བཀའ་སློབ་ཀྱི་ཐོག་ནས་ད་ལྷ་རམས་འཛིན་གྲྭ་ལ་ཡ་བཞུགས་ཡ་དེ་རེད་ཤག་ལྷ་རམས་འཛིན་གྲྭ་ལ་བཞུགས་དུས་བཞུགས་ཇ་བཏང་དང་མ་བཏང་དེ། བཏང་དགོས་ཡ་ཁྲིམས་མ་ཡིན། བཏང་ནའི་འགྲིག་རེད། ཡིན་གཅིག་མིན་གཅིག་བཏང་དགོས་ཡ་མ་རེད་ཟེར་ནས་གསུང་ཚུལ་འདུག་ཟེར་རེད་ཤག་ཡིན་ནའི་ད་རྗེས་མ་མར་འཐེན་དུས་འཐེན་ཇ་དེ་ངེས་པར་དུ་བཏང་དགོས་རེད་ཟེར་ནས་བཀའ་སློབ་འདུག་སེ་གནང་གི་འདུག་ད་ལྷ་རམས་འཛིན་གྲྭ་ལ་ཡ་བཞུགས་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་དེའི་གྲ་སྒྲིག་ལ་ཡ་ངེས་པར་དུ་ཨ་ནི་ཟས་ཉེ་ཟན་མཆོད་དགོས་ཡ་གྲ་སྒྲིག་གནང་དགོས་ཡ་འདུག་སེ་རེད་ཤག་རྩ་བའི་ཨ་ནི་སེ་ར་བྱེས་ལྟ་བུ་ལ་ཡ་མཚོན་ན་འདུལ་བ་འཛིན་གྲྭ་ཕེབས་པ་དང་ཨ་ནི་ཟས་ཉེ་ཟན་གོན་དགོས་ཀྱི་རེད་ཟེར་ནས་སྔ་མ་དགེ་བསྐོས་དེ་ཚོ་གིས་གསུང་ཚུལ་འདུག་སེ་རེད། ཨ་ནི་སྔ་མ་མ་གོན་པ་ཡིན་ན་བཀའ་བཀྱོན་འདུག་སེ་གནང་གི་རེད། འདུལ་བ་འཛིན་གྲྭ་ཕེབས་པ་དང་ཨ་ནི་རྒན་པའི་གྲས་ཡིན། དེ་ནས་ཟས་ཉེ་ཟན་མཆོད་དགོས་རེད་ཟེར་གནང་གི་རེད། ད་འདི་ནང་བཞིན་ད་ལྟ་ལྷ་རམས་འཛིན་གྲྭ་ལ་ཡ་བཞུགས་དུས་ཟས་ཉེ་ཟན་ངེས་པར་དུ་དགོས་ཡ་དེ་མེད་ན་མི་རུང་བ་མི་ཆོག་པ་རེད་ཤག་དང་པོ་དེ་བྱས། སྐུ་ལས་བསྣམས་ཡ། ད་ཕྱག་ཏུ་བསྣམས་ཡ་ཕོར་པ། ཕོར་པ་དེ་ཡིན་གཅིག་མིན་གཅིག་ཚོགས་ཕོར། ཚོགས་ཕོར་འདུག་སེ་བསྣམས་དགོས་ཀྱི་འདུག་འདི་དང་ཚོགས་ཕོར་བྲིས་ཡ་གི་རས་དཀར་པོ་ཅིག་ངེས་པར་དུ་རས་དཀར་པོ་རེད་ཤག་ངེས་པ་རེད་ཤག་དེ་ཚོ། ཨོ་དེ་ཚོ་གྲ་སྒྲིག་དགོས་འདུག་དེ་ནས་ད་ལྷ་རམས་འཛིན་གྲྭ་ལ་བཞུགས་པའི་ཉིན་མོ་དེ་ལ་ལྷ་རམས་འཛིན་གྲྭ་ཡར་ཚོགས་དུས་ཡར་བཅར། ཡར་བཅར་ནས་ད་ཡར་བཅར་དུས་དང་ཕེབས་དུས་མཚན་ཐོ་བང་རིམ་བྱས་ནས་ཕེབས་དགོས་པ་དེ་ངེས་པ་རེད་ཤག་ངེས་པར་དུ། དེ་ནས་དེ་རིང་བཞུགས་པའི་ཉིན་མོ་དེ་ལ་ཡ་ནི་མཚན་ཐོ་ཐ་མའམ་ཡང་ན་མི་གཅིག་གིས་ སྤོས་ཅིག་གྲ་སྒྲིག་བྱེད་གྲ་སྒྲིག་གནང་ཡར་ཕེབས་དགོས་འདུག་དེ་སྤོས་དེ་ལོ་འཁོར་རྒན་པའི་ཕྱག་ལ་ཕུལ། ལོ་འཁོར་རྒན་པས་ཨ་ནི་སྤོས་སྣེ་གི་ཐོག་ནས་ཡར་འདུག་ལྷ་རམས་འཛིན་གྲྭ་ནང་ལ་ཡར་གདན་འདྲེན་ཞུ་ཡ་རེད་ཤག་དེ་ཡང་ལོ་འཁོར་རྒན་པའི་མཚན་ཐོ་གཞིར་བཟུང་བྱས་ནས་མཚན་ཐོ་རྒན་པ་ཁ་མར་ཕྱོགས་པའི་མཚན་ཐོ་དང་ཤོས་དེ་གཡས་ཕྱོགས་ལ། དེ་ནས་གཡོན་ཕྱོགས། གཡས་ཕྱོགས་གཡོན་ཕྱོགས་གཡས་ཕྱོགས་གཡོན་ཕྱོགས་ཟེར་ནས་རིམ་པ་བཞིན་དུ་བྱས་ནས་ད་ཡར་གདན་རྒྱག་འདུག་སེ་གནང་དགོས་འདུག་དེ་ཡང་ཨ་ནི་མདུན་གྲལ་ལ་ཡར་ཆུད་པ་བྱས་ནས་གནང་སྲོལ་དེ་འདྲ་རེད་ཤག་ད་ཡར་ལ་ཡར་ཕེབས་ཚར་བ་དང་གདིང་བ་བརྒྱབ་ཚར་བའི་རྗེས་ལ་ཡར་མར་བཞུགས་དུས་ནི་ལོ་འཁོར་རྒན་པ་མར་བཞུགས་པ་དང་དེ་ནས་ལྷ་རམས་པ་ཚང་མ་ནི་མར་བཞུགས་པ་དུས་མཉམ་འོ་འདུག་སེ་རེད་ཤག་རེད་བསྡད་ཤག་ད་ཧ་ཅང་གི་བྱེད་སྤྲོ་པོ་དང་འོ་དེ་འདྲ་ཞིག་འདུག་དེ་ནས་སང་ཉིན་ནས་བྱས་ནས་ད་ཡི་གེ་ནང་ལ་རྟེན་འབྲེལ་དམ་འཇོག་ཅིག་འདུག་སེ་གནང་དགོས་འདུག་དམ་འཇོག་གནང་བ་རེད་དེ། དམ་འཇོག་གནང་དུས་གསུང་གླེང་ཡར་ཕུལ་ཆོག་གི་མི་འདུག་གསུང་གླེང་ཕུལ་མ་ཆོག་པ་དང་། ལྷ་རམས་འཛིན་གྲྭའི་ནང་ལ་ཞུགས་ཕྱིན་ཆད་ལག་པ་དེ་ཡར་ཕྱག་ཕྱི་ལོགས་ལ་ཡར་སྟོན་མ་ཆོག་པ་འོ་འདུག་སེ་རེད་ཤག་མ་ཚད་ལྷ་རམས་འཛིན་གྲྭའི་ནང་ལ་ཡང་ཞུགས་ནས་ཟླ་བ་གཅིག་གི་རིང་ལ་ཡང་གསུང་གླེང་རྩ་བ་ཉིད་ནས་སྐྱོན་ཆོག་གི་མི་འདུག་དམ་འཇོག་བཞག་ནས་གསུང་གླེང་སྐྱོན་ཆོག་གི་མི་འདུག་དམ་འཇོག་མ་བཞག་བྱས་ལྷ་རམས་འཛིན་གྲྭ་ལ་ཡང་བཅར་ནས་བཞུགས་པའི་གནས་སྐབས་ཡིན་ནའི་ཟླ་བ་གཅིག་གི་རིང་ལ་ཡང་གསུང་གླེང་སྐྱོན་མི་ཆོག་འདི་ག་རེ་རེད་ཟེར་ན། ལྷ་རམས་འཛིན་གྲྭ་གོང་མ་དེ་ཚོ་ལ་ཡང་མིག་དཔེ་ལྟ་ཡག་དང་དེ་ལ་ཡང་གུས་ཞབས་མཚོན་བྱེད་འོ་འདུག་སེ་རེད་ཤག་རྒན་པ་དེ་ཚོ་གི་གནང་ལུགས་གནང་སྟངས་ག་འདྲ་རེད་ཤག་དེ་མིག་དཔེ་ལྟ་ཡག་གི་ཆེད་དུ་དང་། ཨ་ནི་དེ་ལ་ཡང་གུས་ཞབས་ཀྱི་མཚོན་བྱེད་བྱས་ནས་སོ་སོ་ལ་གསུང་གླེང་སྐྱོན་ཡག་ཡོད་པ་ཡིན་ནའི་སྐྱོན་མ་ཆོག་པ་འདུག་སེ་རེད་ཤག་དེ་ནས་ཕྱག་དེ་སྐུ་གཟིམ་འོག་ལ་བཅུག་པ་ལས་ཕྱག་དེ་སྐུ་གཟིམ་ཕྱི་ལོགས་ལ་ནམ་ཡང་སྟོན་མི་ཆོག་ཟེར་འོ་འདུག་སེ་རེད་ཤག་ད་དམ་འཇོག་ཚར་ནས་ཡར་བཞུགས་ནས་སང་ཉིན་དེ་དམ་འཇོག་བཞག་དེ་ནས་བཞུགས་ཇ་ཞིག་ཡར་ཕུལ་ཡོད་ན་ཕུལ། དེ་ནས་གནངས་ཉིན་དེ་ལ་ཡང་ཚིགས་བཟང་བཙུགས་ཡ་འདི་འདྲ་རེད་དེ་ཤག་ད་ཚིགས་བཟང་བཙུགས་པའི་གནས་སྐབས་ལ་ཡང་འདི་སྐད་གཏོང་མི་ཆོག་པ་དེ་འདྲ་རེད་ཤག་གཏོང་མི་དགོས་པའམ་གཏོང་སྲོལ་མེད་པ། ད་འདི་ཡང་ལྷ་རམས་འཛིན་གྲྭ་གི་ཆེ་བ་ཕལ་ཆེར་ཡིན་འདྲ། འདི་སྐད་བཏང་མི་དགོས་པའི་ཐོག་ནས་ཚིགས་བཟང་བཙུགས། འདི་ལ་ཡང་ཨ་ནི་ཚིག་འགྲེལ་ཞིག་མར་བསྐྱོན་ནས་འདུག་བྱས་ནས་ཐུ་མི་སྐྱབས་འཇུག་རྒྱ་གང་ཆེ་གི་ཐོག་ནས་ད་སོ་སོ་མར་འདུག་འགྲན་མཚམས་ལ་ཡང་བཞུགས་ཡག་འདུག་སེ་རེད་ཤག་ཡིན་ཙང་ད་དེ་ནས་སོ་སོ་གི་ལོ་འདི་གི་ད་ལོ་རྗེས་མའི་རོ་ལོ་རྗེས་མའི་རྒྱུགས་སྤྲོད་ཀྱི་གཞིར་བཟུང་བྱས་ནས་ད་སོ་སོ་ཕྱག་དཔེ་འཛིན་གྲྭ་ནང་ལོགས་ལ་ཕྱག་དཔེ་ག་རེ་གཟིགས་དགོས་ཡོད་མེད་དེ་ཚོ་ད་བགོ་བཤའ་བརྒྱབ་ནས་རིམ་པ་བཞིན་དུ་ཟླ་བ་གཅིག་གི་རྗེས་ལ་གྲོལ་ཡག་གི་ལུགས་སྲོལ་དེ་འདྲ་འདྲ་ཞིག་རེད་ཤག་ད་ལྟ་བར་གྱི། ད་འདི་ཡང་གཅིག་གྲྭ་ས་གྲྭ་ཚང་གིས་གང་གནང་པའི་ཕྱག་ལས་དང་གནང་སྲོལ་ཡོད་པའི་ལག་ལེན། ཕྱག་ལེན་ཡོད་རྒྱུ་ཚང་མ་གཅིག་དང་གཉིས་བྱས་ནས་ཚང་མ་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་ཐུ་མི་སྐྱབས་འཇུག་དང་སྦྲགས་ནས་གནང་དགོས་ཡ་གཅིག་དང་། དེ་ནས་འདི་གང་ཡིན་པ་དེ་ཐར་པ་དང་ཐམས་ཅད་མཁྱེན་པ་ལ་ཡང་འགྲོ་བའི་རྒྱུ་ལ་ཡང་གྱུར་བསྡད་པ་རྐྱང་རྐྱང་ཅིག་དེ་སུ་རེད་བསྡད་ཤག་ཡིན་པ་ཡིན་ཙང་། ད་ཅིག་དེ་དང་མི་འབྲལ་བའི་སྨོན་ལམ་བཏབ་ཡ། ཨ་ནི་སྐྱེ་བ་ནས་སྐྱེ་བ་ཇི་སྲིད་ཨ་ནི་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཅིག་འགྲོ་བའི་དོན་ཡོང་ཐུབ་ཡ་ཅིག་དང་། དེ་ནི་ཐེག་པ་ཆེན་པོའི་ཆོས་ཚུལ་ལ་ཡ་སློབ་ཐུབ་པ་ཅིག་འོ་ན་དེ་འདྲས་བྱས་ནས་ཐུ་མི་སྐྱབས་འཇུག་རྒྱ་གང་ཆེ་གནང་དགོས་ཡ་དེ་འདྲས་ཀྱི་ལུགས་སྲོལ་རེད་ཤག་ད་འདི་བར་དུ་ད་ལྟ་གུས་པ་ཡིན་ན་འདི་བར་དུ་སོང་ཟིན་པ་འདྲ་ཅིག་རེད། ད་ཡིན་པ་ཡིན་ན་དེ་ནས་ཕར་ད་མུ་མཐུད་ནས་འོ་འདུག་སེ་འགྲོ་ལུགས་འགྲོ་སྟངས་དེ་འདྲས་ཅིག་ལ་ཡ། ད་ལོ་རིམ་གཉིས་པ་ལ་ཡ་སླེབས་ནས་དགེ་ལུགས་རྒྱུགས་སྤྲོད་མ་འཕྲོད་པ་ཡིན་ན་བསྐྱར་རྒྱུགས་ཅིག་བཏང་། ཨ་ནི་བསྐྱར་རྒྱུགས་དེ་མ་འཕྲོད་ན་ལོ་རིམ་གཉིས་བསྟུད་མར་མ་འཕྲོད་པ་ཡིན་ན་དགེ་ལུགས་རྒྱུགས་སྤྲོད་ནས་མར་བཏོན་ཡོང་གི་ཡོད་རེད། ཡོད་པ་ཡིན་ཙང་ཨ་ནི་ཁོ་རང་ལྷ་རམས་འཛིན་གྲྭའི་ནང་ལ་ཡ་ཕེབས་རྒྱུ་བྱས། སློབ་གཉེར་གནང་ཡ་ཡོད་པ་ཅིག་ལ་ཨ་ནི་དགེ་ལྡན་གཙུག་ལག་སློབ་གཉེར་ཁང་གི་རྒྱུགས་སྤྲོད་བཏང་མི་ཆོག་པ། ཡིན་པ་ཡིན་ནའི་ད་ཁོ་འཛིན་གྲྭ་གྲྭ་ཚང་གི་འཛིན་གྲྭ་ཚར་ནས་ཐོན་ཟིན་པ་ཡིན་ཙང་སྐྱབས་རྗེ་མཁན་རིན་པོ་ཆེ་གིས་ཨ་ནི་དགེ་བཤེས་ཚོགས་རམས་པ་དང་ཡང་མིན་ན་གླིང་གསེབ་བཟོ་འདྲ་ཅིག་གི་དགེ་བཤེས་ཀྱི་མཚན་གནས་གཞན་ཅིག་ལ་ཕར་བསྒྱུར་ནས་ལྷ་རམས་དགེ་བའི་བཤེས་གཉེན་གྱི་མཚན་རྟགས་མ་ཡིན་པ་མཚན་རྟགས་གཞན་ཅིག་ལ་བསྒྱུར་ནས་འདུག་སེ་ དགེ་བཤེས་ཀྱི་གཏོང་སྒོ་ཕུལ་ཡ་གི་ད་གོ་སྐབས་འདུག་སེ་ཡོད་བསྡད་པ་ཅིག་རེད་ཤག་ད་ཉི་མ་དེ་ནས་བཟུང་ད་དགེ་བའི་བཤེས་གཉེན་གྱི་མཚན་གནས་བཞེས་པ་འོ་འདུག་སེ་རེད་བསྡད་ཤག་གང་ལྟར་ཡང་ངས་ད་ལེ་ཚན་གཉིས་ཀྱི་ནང་ལོགས་ལ་ཡ། ལྷ་རམས་དགེ་བཤེས་ཀྱི་མིང་རྟགས་བསྩལ་ཕྱོགས་དང་ལྷ་རམས་འཛིན་གྲྭའི་བཞུགས་ཕྱོགས་དང་སྦྲགས། ཨ་ནི་དེ་གང་ཡིན་པ་དེ་ཁོ་རྟེན་འབྲེལ་ལེགས་པར་འཛིན་པའི་རྩ་བ་ནས། རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ནས་སོ་སོ་གི་རྟེན་འབྲེལ་གང་བཟང་བཟང་ཅིག་གི་ཐོག་ལ་ཡ་འདུག་སེ་བྱས་ནས་ལྷ་རམས་འཛིན་གྲྭའི་བཞུགས་ནའི་འདྲ། ཐོག་མར་རབ་ཏུ་བྱུང་བའི་དུས་ཡིན་ནའི་འདྲ། འོ་དེ་འདྲ་བྱས་ནས་ད་མགོ་རྟེན་འབྲེལ་ཡག་པོ་འགྲིག་དགོས་རེད་ཟེར་ཡ་འདི་གསུང་སྲོལ་ཡོད་པ་ནང་བཞིན་བྱས་ནས་གལ་ཆེན་པོ་གསུངས་པ་ནང་བཞིན་བྱས་ནས་ད་དེ་འདྲ་འདུག་སེ་བྱས་ནས་ཐུགས་སྨོན་སྐྱབས་འཇུག་རྒྱ་གང་ཆེ་གི་ཐོག་ནས་གང་བཟང་བཟང་གང་ཨ་ནི་གལ་གལ་འདུག་སེ་གནང་དགོས་ཡ་འདི་རེད་བསྡད་ཤག་ཐུགས་རྗེ་ཆེ།